དེ་རེད། དོན་དམ་དེ་ཤེས་པའི་སྟེང་དུ་ཤར་ན་ཟེར་ལབ་ན་ཨ་ནི་ད་དེ་ཤེས་པ་རེད་པས་ཟེར་གྱི་ཡོད་རེད་བ། འོ་ད་དེ་ཤེས་པ་རེད་པས། དེ་ཤེས་པ་ཡིན་ཤེས་ཀྱི་མ་རེད། དེ་འདྲའི་ཡིན་དུས་ཙ་ནས་ཤེས་པ་ལ་དོན་གྱི་རྣམ་པ་ཤར་གྱི་མ་རེད་ཞེས་གསུངས་པའི་ཕྱིར་དང་། གཞན་ཡང་ལུགས་འདིས་མིག་ཤེས་ཀྱིས་གཟུགས་མཐོང་བ་མི་འདོད་པར་ཐལ། འོ་དེ་རེད། མིག་ཤེས་མཐོང་མེད་ཡིན་པས་དེས་གཟུགས་མཐོང་ན་བར་དུ་གཅོད་པའི་གཟུགས་མཐོང་བར་ཐལ་བ་འཕངས་པས་མིག་ཤེས་ཀྱིས་གཟུགས་མི་མཐོང་བ་འདོད་པ་འཁྲུལ་པའི་ཕྱིར་ཏེ། འགྲེལ་པ་མངོན་པའི་རྒྱན་ལས། མིག་ཤེས་ཀྱིས་མཐོང་ན་ད་གིན་དེ་རེད། དེ་ནི་མཐོང་མེད་ཡིན་པས་རྩིག་པ་ལ་སོགས་པའི་བར་དུ་གཅོད་པའི་གཟུགས་ཀྱང་མཐོང་བར་འགྱུར་ན། རྩིག་པ་ལ་སོགས་པས་བསྒྲིབས་པ་བར་དུ་གཅོད་པའི་གཟུགས་ལས་མཐོང་བ་མེད་པའི་ཕྱིར་རོ་ཞེས་གསུངས་པའི་ཕྱིར་དང་། པཎ་ཆེན་བསོད་ནམས་གྲགས་པ་མཆོག་གིས་གནས་དང་པོའི་མཛོད་ཤེས་བྱ་རབ་གསལ་ལས། དེ་གི་ད་ལྟ་ད་ག་རང་ཐད་ཀ་དེ་བྱས། འོ་ན་མིག་ཤེས་ཀྱིས་གཟུགས་མཐོང་ངམ་མི་མཐོང་ཞེ་ན། ཁ་ཅིག་མཐོང་སྟེ། རེད་བ། འོ་ན་མིག་ལ་བརྟེན་པའི་མིག་ཤེས་ཀྱིས། དབང་པོ་ལ་བརྟེན། མིག་དབང་ལ་བརྟེན་པའི་མིག་ཤེས་ཀྱིས་ཡུལ་མཐོང་། མིག་ཤེས་ལ་བརྟེན་པའི་མིག་གིས་དེ་མཐོང་བའི་ཕྱིར་རོ། ད་མིག་དང་མིག་ཤེས་གཉིས་ཀ་གིས་ཨ་ནི་གཟུགས་མཐོང་། རང་འགྲེལ་ལས། དེ་ལྟ་ཡིན་ན་འོ་ན་ནི་མིག་ལ་བརྟེན་པའི་རྣམ་པར་ཤེས་པ་ཁོ་ནས་མཐོང་བར་འགྱུར་རོ་ཞེ་ན། དེ་ལ་བརྟེན་པའི་རྣམ་པར་ཤེས་པས་མཐོང་ངོ་ཞེས་བྱ་བ་ནི། ཞེས་བྱ་བ་ནུས་པ་ནི་མ་ཡིན་ནོ། ཞེས་ཁོ་ནའི་སྒྲ་དང་། ངེས་པར་བྱ་བ་མི་ནུས་ཞེས་བྱ་བའི་གསུང་གི་ནུས་པས་ཐོན་པའི་ཕྱིར་ཞེས་ཟེར། འོ་ད་དེ་རེད། རེད་བ་ད། ཞེས་ཟེར། དེ་ནི་མི་ལེགས་ཏེ་གསུངས་རེད་པཎ་ཆེན་རིན་པོ་ཆེ། བར་དུ་གཅོད་པའི་གཟུགས་མཐོང་བར་ཐལ་བའི་ཉེས་པ་སོ་ན་གནས་པའི་ཕྱིར་དང་། མིག་ཤེས་ཀྱིས་གཟུགས་མཐོང་ན། འོ་མིག་ཤེས་ཁོ་ནས་གཟུགས་མི་མཐོང་། མིག་ཤེས་ཀྱིས་གཟུགས་མཐོང་དེ་འདྲའི་ཞིབ་ཆ་བྱས་ན་ཡང་ད་དུང་མིག་ཤེས་ཁོ་རང་མཐོང་མེད་ཡིན་པས་བར་དུ་གཅོད་པའི་གཟུགས་མཐོང་བའི་ཉེས་པ་སོ་ན་གནས་པའི་ཕྱིར་དང་། རྣམ་བཅད་ཀྱི་ངག་གཉིས་ཀྱིས་བྱས། མིག་ཤེས་ཁོ་ནས་ཟེར་ཡག་ཅིག་ཡོད་རེད་བ། མིག་དབང་ཁོ་ནས་ཟེར་ཡག་རྣམ་བཅད་ཀྱི་ངག་གཉིས་ཀྱི་དོན་མིག་ལ་བརྟེན་པའི། ག་རེ་ཟ། མིག་ཤེས་ལ་བརྟེན་པའི་མིག་གིས་གཟུགས་མཐོང་བ་ལ་འགྲིག་པའི་ཕྱིར་ཞེས་གསུངས་པའི་ཕྱིར་ཞེས་ཟེར། ལ་ལ་དག་འོ་ན་ལྷ་ཡི་མིག་གི་མངོན་ཤེས་ཆོས་ཅན། ཁྱོད་ཀྱིས་འོ་ད་ཐག་རིང་གི་གཟུགས་ཕྲ་རགས་མི་མཐོང་བར་ཐལ། མིག་ཤེས་ཡིན་པའི་ཕྱིར་འདོད་མི་ནུས་ཏེ། གནས་བདུན་པ་ལས། ཡང་ཚིག་ཟིན་ལ་འདི་འདྲ་ཅིག་ཡོད་ཡིན་པ་རེད། ཐག་རིང་ཕྲ་སོགས་སྤྱོད་ཡུལ་ཅན། དགྲ་བཅོམ་བསེ་རུ་སྟོན་རྣམས་ཀྱིས། སྟོང་ཉིད་གསུམ་དག་གྲངས་མེད་མཐོང་ཞེས་པ་ལྟར། རེད་བ། འོ་ད་དེ་རེད། དགྲ་བཅོམ་པའི་མིག་གིས་དང་བསེ་རུ་ལྟ་བུའི་རང་སངས་རྒྱས་ཀྱི་མིག་རྣམས་ཀྱིས་བྱས་པ་རེད་བ། འོ་ཐག་རིང་ཕྲ་སོགས་སྤྱོད་ཡུལ་ཅན། དགྲ་བཅོམ་བསེ་རུ་སྟོན་རྣམས་ཀྱིས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ཀྱི་ལྷ་ཡི་མིག་གི་མངོན་ཤེས། ད་ལྷ་ཡི་མིག་གི་མངོན་ཤེས་དབང་ཤེས་བཞག་པ་རེད། དེ་ཡིན་ཙང་། འོ་ད་རེད། དགྲ་བཅོམ་པ་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་ལྷ་ཡི་མིག་གི་མངོན་ཤེས་ཀྱིས་སྟོང་ཉིད་ཚུན་ཆད་ཀྱི་གཟུགས་མཐོང་། བསེ་རུ་རང་སངས་རྒྱས་ཀྱི་རྒྱུད་ཀྱི་འོ་ད་དེ་གིས་སྟོང་གསུམ་ཚུན་ཆད་མཐོང་། སངས་རྒྱས་ཀྱི་རེད་བ། འཇིག་རྟེན་གྱི་ཁམས་གྲངས་མེད་པའི་རྡུལ་ཕྲ་རབ་ཐམས་ཅད་མཐོང་། ཞེས་གསུངས་པའི་ཕྱིར་དང་། དེའི་ཐད་ཀྱི་མཛོད་འགྲེལ་ཐར་ལམ་གསལ་བྱེད་ལས། འོ་ན་ལྷ་ཡི་མིག་གི་མངོན་ཤེས་ཀྱིས་ཐག་རིང་པོའི་གཟུགས་མཐོང་ངམ་ཞེ་ན། ཉན་ཐོས་དགྲ་བཅོམ་པ་དང་བསེ་རུ་རང་སངས་རྒྱས་དང་སྟོན་པ་རྣམས་ཀྱིས་མངོན་དུ་མཛད་པ་ན་རིམ་པ་བཞིན་དུ་སྟོང་གཉིས་དང་གསུམ་དང་གྲངས་མེད་པའི་འཇིག་རྟེན་གྱི་ཁམས་མཐོང་ཞེས་གསུངས་པའི་ཕྱིར། ཁ་ཅིག་གིས་བྱེ་སྨྲའི་ལུགས་འདི་ཤེས་པས་གཟུགས་སོགས་ཀྱི་ཡུལ་མཐོང་ཡང་ཡུལ་གྱི་རྣམ་པ་མི་འཆར་བར་འདོད་ཞེས་ལན་འདེབས་པ་དེ་འདྲས་ལབ་ཨ་ཐུབ་མི་ཐུབ་རེད་བ། དེ་ལ་ཁ་ཅིག་གིས་འོ་ན། འོ་དེར་སྔོ་འཛིན་མིག་གི་རྣམ་པར་ཤེས་པ་དང་དེའི་འཁོར་དུ་བྱུང་བའི་སེམས་བྱུང་ཚོར་བ་གཉིས་ཆོས་ཅན། མཚུངས་ལྡན་རྣམ་པ་ལྔ་མཚུངས་མིན་པར་ཐལ། དེ་གཉིས་རྣམ་པ་མི་མཚུངས་པའི་ཕྱིར། རྣམ་པ་མི་མཚུངས་པར་ཐལ། དེ་གཉིས་ཅིག་ཤོས་ལ་རྣམ་པ་གང་ཤར་བ་ཅིག་ཤོས་ལ་རྣམ་པ་མི་ཤར་བའི་ཕྱིར། གྲུབ་མཐའ་གོང་མའི་ལུགས་ལ་དེ་ཡིན་པ་རྣམ་པ་ཤར་བ། དེ་ཡིན་ན་སྔོ་འཛིན་མིག་གི་རྣམ་ཤེས་ལ་སྔོན་པོའི་རྣམ་པ་ཤར་བར་ཐལ། རེད་བ། ཤར་བ་ཡིན་པར་ཐལ། དེ་དང་མཚུངས་ལྡན་སུ་སོང་བའི་ད་སེམས་བྱུང་དེ་ལ་སྔོན་པོའི་རྣམ་པ་ཤར་བ་གཉིས་མཚུངས་པ་ལ་རྣམ་པ་མཚུངས་པ་ཞེས་འདོད་དགོས་པའི་ཕྱིར་ཞེ་ན། ད་ལུགས་འདི་ལ་དེ་སྦྱར་ན་ཨ་ནི་ཕལ་ཆེར་འགྲིག་གི་མེད་རེད། ད་རྣམ་པ་མཚུངས་པའི་དོན། འདི་ལ་འགའ་ཞིག་ན་རེ། གཅིག་ལ་ཡུལ་དེ་ཡི་རྣམ་པ་གང་ཤར་ཅིག་ཤོས་ལ་ཤར་བ་མདོ་སྡེ་པ་ཡན་ཆད་ཀྱི་ལུགས་ལ་རྣམ་པ་མཚུངས་པའི་མཚུངས་ཚུལ་དེ་ལྟར་ཡིན་ཀྱང་བྱེ་བྲག་སྨྲ་བའི་ལུགས་འདི་སེམས་དང་སེམས་བྱུང་གཉིས་ལས། ཅིག་ཤོས་ཀྱི་ཡུལ་གྱི་ཁྱད་པར་གང་རྣམ་པར་འབྱེད་པ་དེ། ཅིག་ཤོས་ཀྱིས་ཀྱང་དེ་ཉིད་རྣམ་པར་འབྱེད་པ་ལ་བྱེད་པ་ཡིན་ཏེ་ཟེར་བ་ལྟར། རྣམ་པ་མཚུངས་ཟེར་ཏེ་རྣམ་པ་འབྱེད་པ་མཚུངས་པ། དཔེར་ན་སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་དང་སྔོ་མིན་གྱི་རྣམ་པ་འབྱེད་པ་བཞིན་དུ། དེའི་འཁོར་དུ་བྱུང་བའི་སེམས་བྱུང་གཞན་གྱིས་ཀྱང་སྔོན་པོ་དང་སྔོ་མིན་གྱི་རྣམ་པ་འབྱེད། རྣམ་པའམ་བྱེ་བྲག་གམ་ཁྱད་པར་འབྱེད། རེད་བ། འབྱེད་ཚུལ་མཚུངས་པ་ལ་རྣམ་པ་མཚུངས་པ། ད་དེ་སྦྱར་གི་མེད་འགྲོ་བསམ། འོ་ད་རྣམ་པ་གཅིག་འགྲེལ་པ་མངོན་པའི་རྒྱན་ཤོག་ལ། དེ་ལ་རྣམ་པ་མཚུངས་པ་ཡུལ་གྱི་ངོ་བོ་ གཅིག་ལ་དམིགས་པ་དང་། འོ་རེད། དམིགས་པ་མཚུངས་གཅིག་པ་རྣམ་པ་མཚུངས་པ་ནི་དེ་ཡི་ཁྱད་པར་གཅིག་ལ་རྣམ་པར་འབྱེད་པ་དང་། རྣམ་པར་ཟེར་ན་བྱེ་བྲག་འབྱེད་པ། བྱེ་བྲག་ཟེར་ན་ཁྱད་པར། ཁྱད་པར་ཟེར་ན་ཨ་ནི་སྔོན་པོ་དང་སྔོ་མིན་དང་དེ་ཚོའི་ཁྱད་པར་རེད་བ། ད་དབྱིབས་དང་ཁ་དོག་གི་ཁྱད་པར་དེ་དང་འབྱེད་པ། རྟེན་མཚུངས་པ་ནི་དབང་པོ་གཅིག་ལ་བརྟེན་ནས་སྐྱེ་བ་དང་། དུས་མཚུངས་པ་ནི་དུས་གཅིག་པ་དང་། རྫས་མཚུངས་པ་ནི་རྫས་རེ་རེ་བ་འདྲའོ་ཞེས་གསུངས་པའི་ཕྱིར་དང་། དེ་འདུག་བ་ད། བྱེ་སྨྲས་དཔེར་ན་སྔོན་པོའི་རྣམ་པ་ཞེས་པ། འོ་ད་དེ་རེད། ཞེས་གསུངས་པའི་ཕྱིར། ད་རྣམ་པ་མཚུངས་པ་ཟེར་ཡ་དེ་ཡུལ་གྱི་བྱེ་བྲག་འབྱེད་པ་མཚུངས་པ་ལ་སྦྱར་ན་མ་གཏོགས་རྣམ་པ་ཤར་བ་མཚུངས་པ་ལ་ཕལ་ཆེར་སྦྱར་འགྲིག་གི་ཡོད་མ་རེད་བ། ད་འོ་ད་རྣམ་སྨིན་དུ་འདུས་པ་དེ། རྫས་མཚུངས་པ་དེ་དེའི་ཆེད། ད་དེ་ལ་ཡང་དོགས་པ་ལངས་ན་འོ་ན་བྱེ་སྨྲས་མ་རེད། དོགས་པ་ཟེར། བྱེ་སྨྲས་སྔོན་པོའི་རྣམ་པ་ཞེས་པ། འོ་དེ་རུ་སྔོ་འཛིན་རྣམ་པ་ཤེས་རབ་དང་བཅས་པའི་ཕྱིར་རོ་བ་ད། རྣམ་པ་ཞེས་པ་སྔོ་འཛིན་ཤེས་པ་ལ་སྔོན་པོའི་རྣམ་པ་ཤར་བའི་ཤེས་རྣམ་ལ་མི་འདོད་ཀྱི་ཕྱིར། ད་སྔོ་འཛིན་མིག་ཤེས་ཀྱི་སྟེང་དུ་སྔོན་པོ་དང་འདྲ་བའི་འདྲ་རྣམ་ཞིག་ཡོད་རེད་བ། དེ་ལ་མི་འདོད་ཀྱི། སྔོན་པོ་ལ་ད་འདི་ཕལ་ཆེར་སྨྲ་བསམ་བརྗོད་མེད་ཀྱི་སོར་གྱི་རིགས་ཀྱི་འདུག་བ། ང་ལ་སྔོ་འཛིན་མིག་ཤེས་ལ་སྔོན་པོའི་རྣམ་པ་ཤར་ཟེར་ཡ། སྔོན་པོའི་རྣམ་པ་དེ་ག་འདྲ་ཅིག་ཡོད་རེད་ཟེར་ལབ་ན་རེད་བ། དམིགས་རྐྱེན་སྔོན་པོ་དང་མ་འཕྲད་པའི་གནས་སྐབས་སུ་ཟེར་བ། ཡུལ་རྣམ་ཅན་རྣམས་ཐ་དད་པ། བློ་ཡིས་རྟོགས་པ་ཐ་དད་ཟེར། དེ་ཡུལ་ནང་དུ་ཡོད་ཕྱིར་རོ་ཟེར། ད་རྣམ་འགྲེལ་གྱི་རིགས་པ་དེ་གི་སྒྲུབ་དགོས་ཀྱི་རེད་བསམ་གྱི་འདུག་ཡུལ་གྱི་རྣམ་པ་ཐ་དད་པའི་དབང་གིས་ཨ་ནི་ཡུལ་དེ་དང་དེ་རྟོགས་མ་རྟོགས་ཟེར་ཡ་དེ། ཡུལ་གྱི་རྣམ་པ་ཤར་བའི་སྒོ་ནས་དོན་དེ་ལ་སྒྲོ་འདོགས་གཅོད་མ་གཅོད་ཀྱི་ཆ་ནས་རྣམ་པ་དེ་རྟོགས་མ་རྟོགས་ཟེར། དཔེར་ན་སྔོ་འཛིན་མིག་ཤེས་དེ་རེད་བ། ད་དམིགས་རྐྱེན་སྔོན་པོ་དང་འཕྲད་པའི་གནས་སྐབས་སུ་སྔོ་འཛིན་མིག་ཤེས་ཀྱི་སྟེང་དུ་སྔོན་པོ་དང་འདྲ་བའི་རྣམ་པ་ཅིག་ཤར་ན་རེད་བ། ད་ཤར། དེ་གི་སྔོ་མིན་གྱི་སྒྲོ་འདོགས་གཅོད་སོང་ན་ཨ་ནི་ཡུལ་དེ་རྟོགས། ད་སྔོ་འཛིན་མིག་ཤེས་ཀྱི་སྟེང་དུ་སེར་པོའི་རྣམ་པ་ཤར་མེད་ཙང་སེར་པོ་མ་རྟོགས། ཤེས་པ་དེ་གི་ཡུལ་དེ་རྟོགས་མ་རྟོགས་ཟེར་ཡ་ཅིག་ཡོད་རེད་བ། ཡུལ་དེ་རྟོགས་མ་རྟོགས་ཟེར་ཡ་དེ་ཤེས་པ་དེའི་སྟེང་དུ་ཟེར་རོ། ཡུལ་དེ་ཇི་ལྟ་བ་བཞིན་གྱི་རྣམ་པ་ཤར་མ་ཤར་གྱི་ཆ་ནས་ཤེས་པ་དེ་གི་ཡུལ་རྟོགས་མ་རྟོགས་དེ་འདྲའི་རེ་བ་ཅིག་ལ་ཕར་སྦྱར་རེད་བ། ཡུལ་རྣམ་ཅན་རྣམས་ཐ་དད་པ། བློ་ཡིས་རྟོགས་པ་ཐ་དད་ཕྱིར། ད་དེ་ལྟ་བུའི་སྔོ་འཛིན་མིག་ཤེས་ཀྱི་སྟེང་དུ་ཤར་ཡག་གི་སྔོན་པོའི་རྣམ་པ་ཟེར་མཁན་ག་འདྲ་ཅིག་ཡོད་རེད་ཟེར་གྱི་ཡིན་ན། ད་དཔེ་གི་སྒང་ནས་མང་པོ་བཤད་ཀྱི་ཡོད་རེད་བ། ད་དཔེར་ན་ཁ་ཆ་བཞག་གི་ཡིན་ན་ཤེལ་སྔོན་པོ་གཅིག་རེད་བ། ད་ཤེལ་དཀར་པོ་གཅིག་ཡིན། རང་བཞིན་དཀར་པོ་ཡིན་པ་ལ་ཁོ་རས་སྔོན་པོ་གཅིག་དང་ཉེ་བར་གནས་ན་དེའི་སྟེང་དུ་སྔོ་བསངས་ཀྱི་གཟུགས་བརྙན་ཤར་ཡག་འདུག་བ། དེ་ནང་བཞིན་བྱས། ཤེལ་དེ་བས་དྭངས་པ་རང་བཞིན་དྭངས་པ་ཡིན་ན་ཁོ་རས་སེར་པོ་དང་ཉེ་འདབས་སེར་པོའི་ཁ་དོག་དང་ཉེ་འདབས་སུ་བཞག་ན་དེའི་སྟེང་དུ་ཡང་ཨ་ནི་སེར་པོའི་གཟུགས་བརྙན་ཞིག་ཤར་ཡག་ཡོད་པ་ཅིག་རེད་བ། ད་ད་ལྟ་དཔེ་ཡི་སྟེང་དུ་སྦྱར་གྱི་ཡིན་ན་དེ་ལྟ་བུའི་སེར་པོའི་གཟུགས་བརྙན་ཤར་ཡག་དེ་ཁོ་རང་དངོས་གནས་གཟུགས་བརྙན་རང་རེད་བ་ད། གཟུགས་བརྙན་རང་རེད་དེ། ཤེས་པའི་སྟེང་དུ་ཡང་སྔོན་པོའི་གཟུགས་བརྙན་ཤར་ཟེར་ལབ་ན་འགྲིག་གི་ཨ་ཡོད་བསམ་པ་ད། ཁོ་ཤེས་པ་དེ་གཟུགས་ཅན་མ་ཡིན་ཙང་རེད་བ། གང་ལྟར་དཔེ་དེ་གི་སྒང་ནས་ཨ་ནི་དེ་དང་འདྲ་བའི་རྣམ་པའི་ཆ་ཅིག་ཤར་ཡག་ཡོད་པ་ཅིག་དེ་འདྲ་ཅིག་ཁས་ལེན་གྱི་ཡོད་རེད། ད་དེ་ལ་ང་རང་ཚོས་ཤེས་རྣམ་ཟེར་ཡག་དེ་རེད་བ་ད། འོ་ད་དེ་འདྲ་ཅིག་ཁས་ལེན་གྱི་ཡོད་རེད། ཤེས་པའི་རྣམ་པ། ག་རེ་རེད་ཟེར་གྱི་ཡིན་ན་ཤེས་པ་ཁོ་རང་ཡུལ་གྱི་སྟེང་དུ་ཕར་འཕོ་ཡག་ཡོད་མ་རེད་བ། སྔོན་པོ་ག་འདྲ་ཅིག་རེད་ཟེར་ལྟ་དུས་ཙ་ནས་ཤེས་པ་ཁོ་རང་བོད་ཀྱི་སྔོན་པོའི་སྟེང་དུ་ཕར་འཕོ་ཡག་ནི་མེད་པ་ཅིག་སྔོན་པོ་ཤེས་པའི་སྟེང་དུ་ཚུར་འཕོ་རྒྱུ་བ་མེད་པ་ཅིག་མེད་ན་ཡང་། ཡུལ་སྔོན་པོའི་གནས་ཚོད་ག་འདྲ་ཅིག་ཡོད་པ་དེ་ནང་བཞིན་གྱི་འདྲ་རྣམ་ཅིག་ཤེས་པའི་སྟེང་དུ་ཤར་ནས་ཤེས་པ་དེ་གིས་དེ་ལྟ་བུའི་རྣམ་པ་དེ་མྱོང་ཡོང་དུས་ཨ་ནི་ཡུལ་དེ་རྟོགས། འོ་ད་དེ་འདྲས་སུ་རྟོགས། ད་དེ་འདྲས་བཞག་ན་མ་གཏོགས་རེད་བ། འོ་ད་དེ་བཞག་གི་ཡོད་ཀྱི་རེད་བ་ད། དེ་ཡིན་དུས་དེ་ལྟ་བུའི་རྣམ་པ་ཤར་ཡག་དེ། མདོ་སྡེ་པ་ཡན་ཆད་ཀྱིས་མ་གཏོགས་ཁས་ལེན་གྱི་མེད་པ་བྱས། ཞེས་གསུངས་པའི་ཕྱིར་དང་། བྱེ་སྨྲས་དཔེར་ན་སྔོན་པོའི་རྣམ་པ་ཞེས་པ། འོ་དེར་སྔོ་འཛིན་མིག་ཤེས་སྔོ་འཛིན་ཤེས་པ་ལ་སྔོན་པོའི་རྣམ་པ་ཤར་བའི་ཤེས་རྣམ་ལ་མི་འདོད་ཀྱི། འོ་དེར་ད་ཏག་ཏག་ཡིན་པ་རེད། རྣམ་པ་ཤེས་རབ་དང་བཅས་པའི་ཕྱིར་ཤེས་རྣམ་ཟེར་ཡག་གི་རྣམ་པ་ཅིག་ཡོད་རེད་བ། དེ་ཤེས་རབ་ལ་བཞག་ཤག་སྔོན་པོ་ལ་རྣམ་པ་དཔྱོད་པའི་ཡུལ་ཅན་ཤེས་རབ་ལ་བྱེད་པ་ཡིན་ཏེ། རྣམ་པ་ཤེས་རབ་དང་། དོན་རྣམ་ཟེར་ཡག་དེ་ཕལ་ཆེར་སྔོན་པོ་ཁོ་རང་མེད་འགྲོ་ཨ། རེད་བ། ད་ཨ་ནི། རེད་བ་ད། སྡུག་བསྔལ་བདེན་པའི་རྣམ་པ། ཀུན་འབྱུང་བདེན་པའི་རྣམ་པ་ཟེར་ཡག་ཅིག་ཡོད་རེད་བ། སྡུག་བསྔལ་བདེན་པ་ལ་དཔྱོད་པའི་ཤེས་རབ། ཀུན་འབྱུང་བདེན་པ་ལ་དཔྱོད་པའི་ཤེས་རབ། བདེན་བཞི་མི་རྟག་ཚུལ་16་གི་རྣམ་པ་དེ་ཤེས་རབ་ལ་སྦྱར། རྣམ་པ་ཤེས་རབ་དང་བཅས་པས་དམིགས་དང་བཅས་པས་འཛིན་པར་བྱེད་ཞེས། རྣམ་པ་ཡུལ་ལ་དཔྱོད་པའི་ཤེས་རབ་ལ་བྱེད་པའི་ཕྱིར། མདོ་སྡེ་པས་ནི་སྔོ་འཛིན་ལ་ཤར་རྒྱུའི་སྔོན་པོའི་རྣམ་པ་ཞེས་པ་སྔོ་འཛིན་གྱི་སྔོན་པོ་བཟུང་བ་ན་ སྔོ་འཛིན་རང་ཉིད་སྔོན་པོའི་རྣམ་པར་སྐྱེས་པས། བློ་ཡི་འཛིན་སྟངས་ལ་འཇོག་སྟེ། འགྲེལ་པ་སྔོན་མས་ཀྱང་མདོ་སྡེ་པ་ལ་སོགས་པ་ན་ཞེས་པ་ནི་དམིགས་པ་ནི་ཡུལ་དང་རྣམ་པ་ནི་བློ་ཡི་འཛིན་སྟངས་ཏེ། ཡུལ་གྱི་རྣམ་པ་ཅན་གྱི་སེམས་དང་སེམས་བྱུང་ཐམས་ཅད་ལ་འདོད་དོ་ཞེས་ཟེར་རོ་ཞེས་གསུངས། དེ་ཡི་ཤོག་ལས་རེད་བ་ད། དོན་གྱི་རྣམ་པར་སྐྱེས་པ་ལ་དོན་རིག་པ་ཞེས་བརྗོད་དེ་ཟེར་ནས་ག་རེ་ཟེར་སོང་ཡ། དབུ་མ་རྒྱན་ལས། འོ་དེ་ཤེས་པ་རྣམ་བཅས་ཕྱོགས་ལ་ནི། དངོས་སུ་དེ་ཉིད་ཐ་དད་ཀྱང་། དེ་དང་གཟུགས་བརྙན་འདྲ་བས་ན་ཟེར་དུས་བཏགས་པ་ཙམ་གྱིས་ཚོར་བ་དང་ཞེས་བཤད་དོ་ཞེས་གསུངས་པའི་ཕྱིར་ཟེར། ད་དེ་གཉིས་ཀྱི་ཁྱད་པར་ཏོག་ཙམ་མི་འདྲ་བ་ཅིག་བཞག་དགོས་འདུག་བ་ད། འོ་ཡ། དེ་ཡིན་དུས་ཙང་ནས་ད། འོ་དེ། ད་དེ་འགྲིག་གི་འདུག་ཡ། དེ་བྱས་ད་ང་རང་ཚོ་གི་གཟུགས་མཐོང་མི་མཐོང་ཟེར་ཡ་དེ་ད་ཟིན་མཚམས་བྱེད་ཡ་རེད་བ། ཡང་མིན་ན་མིག་ཤེས་ཀྱིས་གཟུགས་མཐོང་ཀྱང་མིག་ཤེས་ཁོ་ནས་གཟུགས་མི་མཐོང་། གཟུགས་མཐོང་ན་འོ་ན་གཟུགས་ཀྱི་རྣམ་པ་ཤར་བས་མ་ཁྱབ་ཟེར་ཡ། ཡང་མིན་ན་ནི་གཟུགས་མཐོང་ན་ཨ་ནི་གཟུགས་ཀྱི་རྣམ་པ་ཤར་དགོས་རེད། རྣམ་པ་ཤར་བ་ཨ་ནི་ལུགས་འདི་འདོད་ཀྱི་མ་རེད། ད་དེ། ཐ་སྙད་ག་རེ་བསྡད་ཡོད་ནས་དེ་ནང་བཞིན་བསམ་བློ་བཏང་དགོས་རེད་བ། འོ་དེ། ད་མིག་ལ་སོགས་པའི་ཟེར་ན་ག་རེ་ཡ། རྣམ་ཤེས་དེ་གཟུགས་ཅན་མ་ཡིན་པས་ཡུལ་ན་མི་གནས་པའི་ཕྱིར་རོ། ཀྱང་ཞེས་པ་ནི་གང་རུང་རེ་རེས་ཀྱང་མཐོང་བར་སྟོན་པའོ། གལ་ཏེ་ག་རེ་ཟེར་དུས་ཡ། མིག་ལ་སོགས་པའི་ཡུལ་ཕྲད་ནས་འཛིན་ནམ། འོན་ཏེ་མ་ཡིན་ཞེ་ན། ཨ་ནི་ག་རེ་ཟེར་དུས་ཡ། མིག་དང་ཡིད་དང་རྣ་བའི་ཁམས་གསུམ་ནི་ཡུལ་དང་མ་ཕྲད་པར་འཛིན་པ་ཡིན་ཏེ། འོ། ག་རེ་ཟེར་སོང་ཡ། ལ། མིག་དང་ཡིད་དང་རྣ་བའི་ཁམས་གསུམ་ནི་ཡུལ་དང་མ་ཕྲད་པར་འཛིན་པ་ཡིན་ཏེ་ཟེར་ན་ག་རེ་ཟེར་སོང་ཡ། རྒྱང་རིང་པོའི་གཟུགས། གཟུགས་སྒྲ་མཐོང་བ་དང་ཐོས་པའི་ཕྱིར་དང་ཟེར། འོ་ད་དེ་རེད། མཐོང་བ་དང་ཐོས་པའི་ཕྱིར་དང་མཐོང་བའི་ཁྱད་པར་སྦྱར་འདུག་བ། ཡིད་ཀྱིས་ཀྱང་ཨ་ནི་ག་རེ་ཟེར་སོང་། འདས་མ་འོངས་དང་ཐག་རིང་པོ་དག་ཀྱང་འཛིན་པའི་ཕྱིར་རོ། ཡིད་ནི་གཟུགས་ཅན་མ་ཡིན་པའི་ཕྱིར་རོ་ཟེར། འོ་ད་དེ་ཡིན་པ་རེད། དེ་ནས་ད་འདི་ལ་ག་རེ་ཟེར་དུས་ཡ། ཡིད་ནི་གཟུགས་ཅན་མ་ཡིན་པས་ཡུལ་དང་ཨ་ནི་མི་ཕྲད་ལ། མིག་ཀྱང་མ་ཕྲད་པར་འཛིན་ཏེ་ཕྲད་ནས་འཛིན་ན་ག་རེ་ཟེར། འོ་ན་མིག་ལ་བྱུགས་པའི་མིག་སྨན་ལ་སོགས་པ་ཡང་མཐོང་བར་ཐལ་བའི་ཕྱིར་དང་། ཐག་རིང་པོའི་གཟུགས་ཀྱང་ཕྲད་ནས་ཡུན་རིང་པོས་མཐོང་བར་འགྱུར་ཏེ། ཨ་ནི་ག་རེ་ཟེར། མིག་དེ་འགྲོ་བ་དང་ལྡན་པའི་ཕྱིར་རོ། ཨ་ནི། རྒྱང་རིང་ཡུན་རིང་གིས་མཐོང་བར་འགྱུར་ཞེས་སོ། ཁ་ཅིག་རྣ་བའི་ནང་གི་སྒྲ་ཐོས་པས་རྣ་བ་དང་ཕྲད་མ་ཕྲད་གཉིས་ཀ་ཡོད་ཟེར་མོད་ཀྱི། དེ་ལྟར་ཤ་ལ་སོགས་པ་ན་གྲགས་པའི་སྒྲས་འདིར་འོངས་ན་རྒྱུན་དང་ལྡན་པར་འགྱུར་ལ། ཤེས་པ་དེ་དེར་སོང་ན་ཡུལ་དང་ཕྲད་པར་འགྱུར་བས་མ་ཕྲད་པ་ཁོ་ནའོ་ཞེས་ཟེར། ད་དེ་ཡིག་ཆུང་དེ་མ་ཀློག་གཡུག་བཞག་འགྲིག་རེད་ཡ། རྩ་བ་གཅིག་ཀློག་ཞུ་དང་། ལ། མིག་ནི་གཉིས་ཀ་དག་གིས་ཀྱང་། མཐོང་སྟེ་གསལ་བ་མཐོང་ཕྱིར་རོ། མིག་དང་ཡིད་དང་རྣ་བ་ནི་ཡུལ་དང་མ་ཕྲད། ཡུལ་དང་མ་ཕྲད་པར་འཛིན་པ་ག་ཚོད་བཞག་ཡ། མིག་བྱས། ཡིད་བྱས། རྣ་བ་གསུམ་པོ་དེ་གིས་ཡུལ་དང་མ་ཕྲད་པ་དང་ཡུལ་འཛིན་པ་ཡིན་བྱས། མིག་དང་ཡིད་དང་རྣ་བ་ནི་ཡུལ་དང་མ་ཕྲད། གསུམ་གཞན་དུ་ཟེར་དེ་ག་རེ་ཡ། མ་ཕྲད། གསུམ་གཞན་དུ་ཟེར་གཞན་ག་རེ་ཡིན། སྣ་བྱས། ལྕེ་བྱས། ལུས་གསུམ་པོ་དེ་རེད་བ། ལུས་གསུམ་པོ་དེ་གིས་ནི་ཡུལ་དང་ཕྲད་ནས་འཛིན་པ་ཡིན་བྱས་རེད་བ། ཡ་ཡ། སྣ་ལ་སོགས་པ་གསུམ་གྱིས་ནི་ཡུལ་ནི་མཉམ་པ་སྟེ་ཡུལ་དང་ཕྲད་ནས་འཛིན་པ་ཡིན་བྱས་རེད་གསུང་བ་ད། མིག་དང་ཡིད་དང་རྣ་བ་ནི་ཡུལ་དང་མ་ཕྲད་གསུམ་གཞན་དུ། སྣ་ལ་སོགས་པ་གསུམ་གྱིས་ནི། ཡུལ་ནི་མཉམ་པར་འཛིན་པ་སྟེ་ཕྲད་ནས་འཛིན་པ་ཡིན་བྱས་རེད་གསུང་བ་ད། ཡུལ་དང་ཕྲད་པ་དང་མ་ཕྲད་པའི་སྒོ་ནས་འཛིན་པའི་ཁྱད་པར་གསུངས་སོ་ཟེར། ད་དེ་ནི་ཡིན་པ་རེད། ད་འདི་ག་རེ་ཟེར་དུས་ཡ། སྣ་དང་ལྕེ་དང་ལུས་ཀྱི་ཁམས་གསུམ་ནི་མ་ཕྲད་པ་ལས་གཞན་དུ་ཡུལ་ཕྲད་ནས་འཛིན་ཏེ། དབུགས་མ་རྔུབ་པར་མི་འཛིན་པའི་ཕྱིར་དང་བྱས་ད་རེད་གསུང་བ་ད། འོ་ད་དེ་ཡིན། གཞན་ཡང་། གཞན་གྱིས་བར་དུ་ཆོད་པའི་དྲི་ལ་སོགས་པ་མི་འཛིན་པའི་ཕྱིར། ཕྲད་པ་ཞེས་བྱ་བ་འདབ་ཆགས་པར་གནས་པ་སྟེ་ཟེར་བ་ད། དབང་པོའི་ཚོགས་པ་ན་ཡོད་པའི་རྡུལ་ཕྲན་དང་ཡུལ་གྱི་ཚོགས་པ་ན་ཡོད་པའི་རྡུལ་ཕྲན་གཉིས་འདབ་ཆགས་པར་གནས་པ་དེ་འདྲ་ཅིག་ལ་ཟེར་དགོས་ཡོད་རེད་བ། ད་ཕྲད་མ་ཕྲད་ཟེར་ཡ། དེ་ཡང་བར་མེད་པར་གནས་པ་ལ་བརྗོད་ཀྱི། རེག་པ་ནི་མ་ཡིན་ཏེ། བྱེ་བྲག་སྨྲ་བས་མ་རེག་ཟེར་ཡོད། རྡུལ་ཕྲན་ཕན་ཚུན་མ་རེག་ཟེར་ཡོད། ཕྱོགས་ཐམས་ཅད་ཀྱིས་རེག་ན་ཨ་ནི་རྡུལ་ཕྲན་རྣམས་འདྲེས་པ་དང་གོང་བུར་འདྲེས་པ་དང་། ཕྱོགས་རེས་རེག་ན་ཆ་བཅས་སུ་འགྱུར་བའི་ཕྱིར་རོ། དེས་ན་རྡུལ་ཕྲན་ནི་ཨ་ནི་མི་རེག་ལ། བསགས་པར་གནས་པ། བསགས་པར་གནས་པ་རེག་ཀྱང་དེ་ནི་ཆ་བཅས་སུ་འདོད་པའི་ཕྱིར་རོ། བསགས་པ་དེ་རྡུལ་ཕྲན་གཉིས་ཡན་ཆད་ཡིན་ན་ཕན་ཚུན་རེག་པ་ཡོད་ཀྱང་ཁོ་ཆ་བཅས་རེད། འདོད་པའི་ཕྱིར་སྐྱོན་མེད་དོ་ཞེས་ཟེར་རོ། སྣ་ལ་སོགས་པ་ཨ་ནི་ག་རེ་ཟེར། ཡུལ་དང་ཕྲད་པར་ཤེས་པ་གསུམ་གྱིས་ནི། དབང་པོའི་རྡུལ་ཕྲ་རབ་དང་ཡུལ་གྱི་རྡུལ་ཕྲ་རབ་རྣམས་མཉམ་པར་འཛིན་པར་འདོད་དེ། མཉམ་པ་སྟེ་ཕྲད་པའི་ག་རེ་ཟེར། ཉེ་བར་གནས་པའི་སྒོ་ནས་འཛིན་པར་འདོད་དེ། གང་ཕྲད་པ་དེ་འཛིན་ཅིང་མ་ཕྲད་པ་མི་འཛིན་པའི་ཕྱིར་རོ། ཡིད་ནི་ཡུལ་ཅན་མ་ཡིན་པས། ག་རེ་ཟེར། ཚད་མི་བྱེད་ལ་ཟེར། མིག་དང་རྣ་བ་གཉིས་ཀྱིས་ནི་མ་ཡིན་ཏེ། རེས་འགའ་དབང་པོ་ཆེ་བས་ཆེ་བ་དང་། རེས་འགའ་ཆུང་བ་དང་། རེས་འགའ་མཉམ་པར་འཛིན་པའི་ཕྱིར་རོ། ད་དེ་འགྲིག་རེད་ཡ། རྩ་བ་བྱས་ན་ག་རེ་རེད་ཟེར་ཡ། ཡིད་དང་རྣ་བ་ནི་ཡུལ་དང་མ་ཕྲད་གསུམ་ཞེས། སྣ་ལ་སོགས་པ་གསུམ་གྱིས་ནི་ཡུལ་ནི་མཉམ་པར་འཛིན་པར་འདོད་ཅེས། འོ་དེ་ད་ཐ་མལ་རྟེན་ལྡན་ལྔ་རྣམས་ཀྱི། དེ་དག་ལྷན་ཅིག་སྐྱེས་པའང་ཡིན་ཟེར། ད་དེ་ཡིན་པ་རེད། འོ་ཡ། ད་ཁམས་18་པོ་དེ་དག་ལས་ཐ་མ་ཡིད་ཀྱི་རྣམ་པར་ཤེས་པའི་རྟེན་ནི། འོ་དེ་རེད། འདས་པ་འགགས་མ་ཐག་པའི་ཡིད་ཁོ་ན་ཡིན་ལ་ཅེས། ཡིད་ཀྱི་རྣམ་ཤེས་ཀྱི་རྟེན་དེ་ཐ་མ་ཟེར། ཐ་མ་ག་རེ་ཡ། ཡིད་ཀྱི་རྣམ་ཤེས། ཡིད་ཀྱི་རྣམ་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་ག་རེ་ཡིན་པ། འདས་པ་རང་དུས་སུ་འདས་པ་ཁོ་ན་ཡིན་ཕྱིར་ཐ་མའི་རྟེན་འདས་ཁོ་ན་ཡིན་ལ། མིག་གི་རྣམ་པར་ཤེས་པ་ལ་སོགས་པའི་ལྔ་པོ་རྣམས་ཀྱི་རྟེན་ནི་མིག་ལ་སོགས་པའི་རྣམ་ཤེས་དང་དེ་དག་དང་ལྷན་ཅིག་གནས་པའི་དབང་པོ་གཟུགས་ཅན་ད་ལྟ་བ་ཡང་ཡིན་ནོ། ད་དེ་འདུག་བ། འོ་ད་དེ་རེད། མིག་གི་རྣམ་ཤེས་ཁོ་རང་དང་དུས་མཉམ་དུ་ཡོད་པའི་དབང་པོ་དེ་ཡང་ཨ་ནི་མིག་ཤེས་ཀྱི་ག་རེ་ཟེར་བ་རེད། བདག་རྐྱེན་ཡིན་བྱས་པ་རེད་གསུང་བ་ད། འོ་དེ་གཟུགས་ཅན་ད་ལྟ་བ་དང་ལྡན་པ་ཡང་ཡིན་ནོ། ཐ་མལ་རྟེན་ལྡན་ལྔ་རྣམས་ཀྱི། དེ་དག་ལྷན་ཅིག་སྐྱེས་པའང་ཡིན་བྱས། འང་གི་སྒྲས་ནི་ཡིད་འདས་པའང་སྒྲུབ་པ་བསྡུ་བའི་ཕྱིར་རོ། འདིར་འགྲེལ་པ་ལས། དེ་ཉིད་ཀྱི་ཕྱིར་ཟེར། དེ་ཉིད་ཀྱི་ཕྱིར་གང་མིག་གི་རྣམ་པར་ཤེས་པའི་རྟེན་གྱི་དངོས་པོ་གང་ཡིན་པ་དེ། ད་དེ་མཚུངས་པ་དེ་མ་ཐག་རྐྱེན་དང་དེ་མ་ཐག་རྐྱེན་ལ་མུ་བཞི་བརྩི་གི་མེད་འགྲོ། འདིར་འགྲེལ་པ་ལས། དེ་ཉིད་ཀྱི་ཕྱིར་གང་མིག་གི་རྣམ་པར་ཤེས་པའི་རྟེན་གྱི་དངོས་པོ་ཡིན་པ་དེ་ཟེར་ལབ་ད་ཡ། ག་རེ་ཟེར་གི་རེད། མིག་གི་རྣམ་ཤེས་ཀྱི་རྟེན་གྱི་དངོས་པོ་ཟེར་དུས་བདག་རྐྱེན་ཡིན་པ་དེ་ཟེར་བ་ད། མིག་གི་རྣམ་ཤེས་ཀྱི་བདག་རྐྱེན་རྟེན་བདག་རྐྱེན་ཡིན་པ་དེ། དེ་ཡི་མཚུངས་པ་དེ་མ་ཐག་པའི་དངོས་པོ་ཡང་ཡིན་ནམ་ཞེ་ན། མིག་གི་རྣམ་ཤེས་ཀྱི་རྟེན་གང་ཡིན་པ་དེ། མིག་གི་རྣམ་ཤེས་ཀྱི་མཚུངས་པ་དེ་མ་ཐག་པའི་རྐྱེན་ཨ་ཡིན། ད་དེ་དྲིས་པ་རེད་གསུངས་ང་། མིག་གི་རྣམ་ཤེས་ཀྱི་རྟེན་དང་ལབ་ད། མིག་གི་རྣམ་ཤེས་ཀྱི་མཚུངས་པ་དེ་མ་ཐག་པའི་རྐྱེན་གཉིས། འོ་མུ་བཞི། རེད་གསུངས་ང་། ད་དེ་ཧ་གོ་སོང་ང་། མུ་བཞི་བརྩི་ཡག་གི་ཡ་གཉིས་དེ་ག་རེ་རེད་ཟེར་ཡ། རྟེན་དང་དེ་ཡི་མཚུངས་པ་དེ་མ་ཐག་པའི་རྐྱེན་གཉིས་ལ། འོ་ཡ། མུ་བཞི་སྟེ་ཞེས་འབྱུང་བས། ད་མུ་བཞི་བརྩི་བ་ད། ཞེས་འབྱུང་བས། རྣམ་ཤེས་ཚོགས་ལྔ་ལ་ལྟོས་ནས་ཟེར་བ་ད། དབང་པོ་གཟུགས་ཅན་ལྔ་ནི་ཟེར་ལབ་ད་ཡ། དབང་པོ་གཟུགས་ཅན་ལྔ་པོ་དེ་ག་རེ་ཡིན། དབང་ཤེས་ལྔ་ཡི་རྣམ་ཤེས་ཀྱི་རྟེན་གྱི་དངོས་པོ་ཡིན་གྱི། སེམས་དང་སེམས་བྱུང་མ་ཡིན་པས་མཚུངས་པ་དེ་མ་ཐག་པའི་དངོས་པོ་ནི་མ་ཡིན་པས་མུ་དང་པོ་དང་། ཨ་ལས་ག་རེ་ཟེར་སོང་། མིག་གི་རྣམ་ཤེས་ཀྱི་རྟེན་ལ་སྦྱར་སོང་བ་ད། ད་མིག་གི་རྣམ་ཤེས་ཀྱི་རྟེན་དབང་པོ་གཟུགས་ཅན་ཅིག་འདུག་བ། གཟུགས་ཅན་དེ་ག་རེ་ཡིན་ཟེར་ལབ་སོང་། མིག་གི་རྣམ་ཤེས་ཀྱི་རྟེན་ཡིན་ཀྱང་མཚུངས་པ་དེ་མ་ཐག་པའི་རྐྱེན་མ་ཡིན་ཕྱིར། མཚུངས་པ་དེ་མ་ཐག་པའི་རྐྱེན་མ་ཡིན་ཏེ་ཁོ་མཚུངས་ལྡན་མ་ཡིན་པའི་ཕྱིར་ཟེར་ལབ། ཁོ་ཤེས་པ་མ་ཡིན་པའི་ཕྱིར་ཟེར་བ། མཚུངས་པ་དེ་མ་ཐག་པའི་རྐྱེན་མ་ཡིན་པས་མུ་དང་པོ། མུ་དང་པོ་ཁྱེར་ཤོག་ཟེར། མིག་གི་རྣམ་ཤེས་ཀྱི་རྟེན་ཡིན་ལ་མཚུངས་པ་དེ་མ་ཐག་པའི་རྐྱེན་མ་ཡིན་པ། འོ་དེ་རེད། ཆོས་ཀྱི་ཁམས་ཀྱི་སེམས་བྱུང་འདས་མ་ཐག་པ་ནི་ཟེར། ད་ཆོས་ཁམས་ཀྱི་ཟེར་ལབ་ད། སེམས་བྱུང་འདས་མ་ཐག་པ་ནི་སེམས་དང་སེམས་བྱུང་སྐྱེས་པ་རྣམས་ཐ་མལ་རྟེན་མཚུངས་དེ་མ་ཐག་ཞེས་འབྱུང་བའི་མུ་གཉིས་པ་དང་། མུ་གཉིས་པ་ག་རེ། མཚུངས་པ་དེ་མ་ཐག་པའི་རྐྱེན་ཡིན་ལ་དེའི་རྟེན་མ་ཡིན་པ་དེ། འོ་ད་དེ་རེད། ཆོས་ཀྱི་ཁམས་ཀྱི་ཟེར་རུ་སེམས་བྱུང་དེ་མ་ཐག་པ་ཟེར་ག་རེ་བཞག་ཡ། ཆོས་ཁམས་ཀྱི་ངོ་བོར་གྱུར་པའི་སེམས་བྱུང་འདས་མ་ཐག་པ་ཟེར་ན་དཔེར་ན། སྔོན་པོ་འཛིན་པའི་ཡིད་ཀྱི་ཤེས་པའི་སྔ་ལོགས་དེ་མ་ཐག་ཏུ་འདས་པའི་སེམས་བྱུང་ཅིག་ཡོད་རེད་བ། འོ་ཡ་ད་སེམས་བྱུང་དེ་ལ་བསམ་བཏང་ད་ཡ། སྔོན་པོ་འཛིན་པའི་ཡིད་ཀྱི་རྣམ་པར་ཤེས་པའི་སྔ་ལོགས་དེ་མ་ཐག་ཏུ་འདས་པའི་དེ་མ་ཐག་རྐྱེན་ཅིག་ཡོང་གི་རེད་བ། དེ་དང་མཚུངས་ལྡན་སུ་སོང་བའི་སེམས་བྱུང་དེ་དག་ག་རེ་ཡིན་པ་ཟེར་ཡ། ཨ་ལས། ཨ་ལས་ཆོས་ཀྱི་ཁམས་ཀྱི་སེམས་བྱུང་འདས་མ་ཐག་པ་ནི་སེམས་དང་ཨ་ནི་ག་ས། སེམས་བྱུང་སྐྱེས་པ་རྣམས་ཐ་མ་མིན་མཚུངས་དེ་མ་ཐག་ཞེས་འབྱུང་བའི་མུ་གཉིས་པ་དང་ག་རེ་སོ་ཡ། རྣམ་ཤེས་དྲུག་གི་རྟེན་ཡིན་ཀྱང་ཟེར་བ། ཨ་ནི་ག་རེ་ཟེར། རྟེན་ཡིན་ཀྱང་ཨ་ནི་ག་རེ་ཡིན་པ། མཚུངས་པ་དེ་མ་ཐག་པ་མ་ཡིན་པ་རེད་བས། ཨ་ལས་གོ་བ། མཚུངས་པ་དེ་མ་ཐག་པ་ཡིན་ལ་རྟེན་མ་ཡིན་པ་དེ་ཆགས། འོ་ད་ད་རེད། ཆོས་ཀྱི་ཁམས་ཀྱི་སེམས་བྱུང་། ཆོས་ཀྱི་ཁམས་ཀྱི་སེམས་བྱུང་འདས་མ་ཐག་པ་ནི། འོ་ད་རེད། སེམས་དང་སེམས་བྱུང་སྐྱེས་པ་རྣམས། ཐ་མ་མིང་མཚུངས་དེ་མ་ཐག་ད་སེམས་བྱུང་དེ་བཞག་ཞུ་དེ་ཡ། ཏག་ཏག་རེད། དེའི་སྔ་ལོགས་དེ་མ་ཐག་ཏུ་བྱུང་ན་སེམས་བྱུང་དེ། ཨ་ནི་ག་རེ་རེད་སོ་ཡ། མཚུངས་པ་དེ་མ་ཐག་པ་རྐྱེན་ཡིན་ཀྱང་དེ་ཡི་རྟེན་མ་ཡིན་པ། འོ་ཡ། དེའི་རྟེན་མ་ཡིན་པ། རེད་བ། དེ་མ་ཐག་པའི་རྐྱེན་མ་ཡིན་པ། རེད་བ། དེ་མ་ཐག་པའི་དེ་མ་ཐག་རྐྱེན་མ་ཡིན་པ། དེ་གཅིག་བྱས། ད་དེ་ག་རེ་ཡིན་ཟེར་ཡ། འདིའི་དེ་མ་ཐག་པའི་རྐྱེན་ཟེར་ཡ་དེ། ད་ལས་འདི་བསམ་བློ་བཏང་ཨ། དེ་མ་ཐག་པའི་རྐྱེན་བྱས། ད། འདས་མ་ཐག་པའི་ཡིད་དེ་ག་རེ་ཡིན་པ། གཉིས་ཀ་ཡིན་པ་ག་རེ། མཚུངས་པ་དེ་མ་ཐག་པའི་རྟེན་ཡང་ཡིན། རྟེན་ཡང་ཡིན། གཉིས་ཀ་ཡིན་པ་བྱས། ཕྱི་ཡི་ཁམས་གཟུགས་ཅན་སོགས་ལྔ་དང་ཟེར་བ། ཕྱི་ཡི་སོགས་གཟུགས་ཅན་སོགས་ལྔ་དང་ཆོས་ཀྱི་ཁམས་མཚུངས་ལྡན་མ་ཡིན་པ་རྣམས་ནི་ག་རེ་ཡ། གཉིས་ཀ་མ་ཡིན་པ་ཟེར། ག་རེ་མ་ཡིན་པ་ཟེར་ཡོད་རེད། འོ་ཡ། དེ་མཚུངས་པ་དེ་མ་ཐག་པ་རྟེན་ཡང་མ་ཡིན། རྟེན་ཡང་མ་ཡིན་པ་གཉིས་ཀ་ཡིན་པ་ཕྱིར་རོ་ད། ཕྱི་ཡི་ཁམས་གཟུགས་ཅན་དང་ཆོས་ཀྱི་ཁམས་གཟུགས་ཅན་མ་ཡིན་པ་ནི་གཉིས་ཀ།